ཝེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཟླ་བ་གཅིག་ཙམ་ཞིག་ང་ཚོས་ད་དང་པོ་བསམ་བློ་ཁོ་ར་ལ་ད་ང་ཚོའི་གར་སྟེགས་འདི་འདྲས་ཅིག་བསྐྲུན་བྱས་ང་ཚོའི་ད་བོད་རིགས་ཀྱི་ལོ་ཆུང་རེད་བ། ལོ་ཆུང་ལོ་ཆེན་ཁྱད་ཅེས་མི་འདུག་ཚང་མ་ལ་ད་གླུ་གཞས་ཀྱི་ཕུགས་བསམ་ཡོད་པ་ལ་ད་གར་སྟེགས་འདི་འདྲས་ཅིག་བསྐྲུན་བྱས་ཨ་ནི་གཞས་པ་གསར་པ་མང་དག་ཅིག་ཐོན་ཡས་ཀྱི་ཨ་ནི་ང་ཚོ་ལས་ཅིག་དང་པོའི་འཆར་གཞི་དེ་འདི་འདྲས་བཙུགས་རེད། དེ་ནས་ད་ཧང་སང་ཡ་གཅིག་ལ་དེ་རིང་འདིར་ཕེབས་པ་ཚང་མ་ལ་དངོས་གནས་དྲང་གནས་ཅིག་ཆ་ཚང་ལ་དངོས་གནས་དྲང་གནས་ཁྱེད་རང་གླུ་པ་རེད་ཟེར་གྱི་མིང་ག་ད་ང་ཚོས་དུས་སྔོན་ལ་འདེམས་དུས་ནས་མི་100་ཙམ་ཞིག་ཆ་ཚང་ལ་ད་དེའི་སྔོན་ལ་བཞུགས་མཁན་ཚང་མ་ལ་གོ་ནས་དཔེ་མ་སྲིད་པའི་ཡག་པོ་འདུག་ལ། ལྷག་པར་དུ་དེ་རིང་འདི་འགྲན་ཞུགས་བྱེད་པའི་མི་སྣ་ཁོ་རང་ཚོ་ཡིན་ནའི་ལས་ཁྱེད་རང་ཚོ་གཟིགས་ཤག་རེད། ད་དངོས་གནས་དྲང་གནས་ཕུལ་བྱུང་ང་ཚོའི་ནམ་རྒྱུན་ད་ག་རེ་ཟེར་རེད། བོད་ཁུལ་ལ་ཡ་ཨ་ནི་གཞས་པ་དངོས་གནས་ཕུལ་བྱུང་མང་པོ་ཞེ་པོ་ཅིག་ང་ཚོས་ག་རེ་ཟེར་རེད། ཧ་མ་གོ་བ་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཚང་མ་ལོག་གིས་རྒྱབ་སྐྱོར་གནང་རོགས་ལ། ཁྱེད་རང་ཚོས་ལས་ཨ་ནི་ང་ཚོ་རྒྱབ་སྐྱོར་ཞེ་དྲག་གནང་བྱུང་། ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོའི་ལེ་ཚན་འདི་མུ་མཐུད་བྱས་ཡར་བརྩོན་ཡོང་བའི་ཨ་ནི་སྨོན་འདུན་དང་བཅས་ཨ་ནི་ལྷན་རྒྱས་ཚང་མ་ལོག་གིས་མུ་མཐུད་བྱས་ཨ་ནི་ང་ཚོའི་གླུ་གཞས་ལ་རྒྱབ་སྐྱོར་གནང་ཡའི་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་དགོང་མོ་བདེ་ལེགས། ཨ་ནི་ག་འདྲ་ཞུ་དགོས་རེད། དང་ཐོག་ང་ཚོའི་ད་ལེ་ཚན་འདྲ་ཅིག་བཟོ་ཡས་ཀྱི་གཙོ་བོའི་ད་རྒྱབ་སྐྱོར་གནང་མཁན་དེ་ང་ཚོའི་རྒྱལ་རྩེ་སྤྲོ་སྣང་སྦི་རག་སྤྲོ་སྣང་སྦི་རག་ལ་ཡ་ཐོག་མར་ཐུགས་རྗེ་གནང་ཞུ་ཡས་བྱས། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་ད་དེ་རིང་གི་ལེ་ཚན་འདི་ཡ་འགྲན་ཞུགས་ཡིན་ནའི་རེད་ལ། ད་ག་ནང་བཞིན་གྱི་རྒན་ལགས་ཁོ་རང་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་ཚོའི་དགོང་དག་ཕེབས་མཁན་གྱི་གཟིགས་མོ་གཟིགས་མཁན་ཁོ་རང་ཚོ་ཡིན་ནའི་ལས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། མ་ཟད་པའི་ད་ང་ཚོའི་དེ་རིང་གི་ལེ་ཚན་གྱི་ལས་མི་ཡོངས་ལ་ཡ་སྐུ་ལས་ཁག་སོང་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ཚོའི་ལེ་ཚན་དེ་ཡིན་ནའི་ལས་མུ་མཐུད་ནས་ཡག་ཐོག་ཡག་བརྩེགས་ཡོང་ཡ་གི་སྨོན་འདུན་ཞུ་ཡས་ཡིན་ལ། ད་ག་ནང་བཞིན་ང་རང་ཚོའི་རྒན་སྒྲོལ་མ་དབྱངས་མཚོ་ལགས་ཡིན་ནའི་འདྲ། རྒན་ནོར་བུ་བསམ་གྲུབ་ལགས་ཡིན་ནའི་འདྲ། རྒན་ཨ་ཏི་ལགས་ཡིན་ནའི་འདྲ། རྒན་པད་མ་བསྟན་འཛིན་ལགས་སྙིང་དབུས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་ག་ནང་བཞིན་ང་ཚོའི་རྒན་ཧྲན་ཅི་ལགས། ད་ང་ཚོའི་དེ་རིང་གི་རྫོང་བདའ་བ་ཡིན་དེ་ང་ཚོའི་རྒན་ཧྲན་ཅི་ལགས་རེད། ཚང་མ་ལོག་ག་དགའ་བསུ་གནང་རོགས། ཐུགས་རྗེ་ཆེ། རྒན་ལགས་ཚང་མ་ལོག་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨ་ནི་ད་ནི་བར་དུ་ལྷན་རྒྱས་རྣམ་པ་ཚོས་ང་ཚོ་ཡ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་གནང་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། རྟག་པར་དེ་གཞས་ཉན་ག་ཡོང་པོ་ཁོ་རང་ཚོ་ལ་ཡ་ཐུགས་རྗེ་གནང་ཞུ་ཡིན། 但你别说别的，我觉得今天这个地方难不难讲无所谓，我会让他们带着西藏的梦想去内地打PK。真的，是吧？带着我们藏族孩子的梦想，我们孩子什么都能唱，不是只会唱一种藏歌，我们什么都可以唱，是这样。然后我要解释一下，刚才灯人小黑唱歌的时候有10秒钟，录音老师给maybe第四谢王老师给中间，对，炒作了一下。如果有现场会听音乐的，我觉得他一定会知道。但是没有关系，我说了，我们会带着我们西藏藏族去内地打比赛，真的，一定去。我，这些的了啊，我一直这样做。 ང་ཡང་ཁར་ཁར་ཏུར་བ། མ་ལབ་ན་ང་སེམས་ན་སྐྱིད་པོ་མི་འདུག་真的，我不说，我不说，我心里不舒服。但是我说了，我也很舒服，歌手也很舒服，是吧？མ་རེད། སྙིང་རྗེ། 你那么远的来，然后别的付出了很多很多， སྙིང་རྗེ། 但是呢， ང་ལབ་ཚར་བ་ང་རང་སྐྱིད་པོ་རེད་འདུག་选手 ལས་སྐྱིད་པོ་ཡོད་ཀྱི་རེད། 对吧？对呀，因为我们是有信仰的藏族人，我们不会撒谎。对。 ང་ཚོས་ཨོཾ་མ་མ་མེད་པས་ཁ་ནས་ལབ་དགོས་མ་རེད། ཨོཾ་མ་མ་ཟེར་དེ་ངས་ཟེར་གི་འདུག་ང་མགོ་གང་དེ་འཁྱེར་གི་ཡོད་ད། བྱས་ཙང་所以我不会撒谎。 谢谢你们。 谢谢，给卓玛央宗老师掌声好不好？ཐུགས་རྗེ་ཐུགས་རྗེ། རྒན་ནོར་བུ་བསམ་གྲུབ་ལགས། ལགས་སོ། ཨ་ནི་ད་ཐོག་མར་ཨ་ནི་ཐོག་མར་ཨ་ནི་རྒན་ཧྲན་ཅི་ལ་ཨ་ནི་སྐུ་ལས་ཁག་སོང་ཞུ་ཡ་ཡིན། ཨ་ནི་དངོས་གནས་དྲང་གནས་ད་འགྲན་བསྡུར་འགོ་མ་བཙུགས་ནས་བྱས་ད་ཟླ་བ་ཁ་ཤས་ནང་ལོགས་ལ་ཡ་རྦད་དེ་ཨ་ནི་དཀའ་ལས་ཞེ་པོ་ཅིག་བརྒྱབ་གནང་སོང་། རྦད་དེ་སྤྱིར་བཏང་རྦད་ཕྱི་པོ་ཡ་རྦད་དེ་ད་ཕྱི་པོ་ཁོ་རང་རྦད་དེ་ག་རེ་ཅིག་ད་ཅིག་ག་རེ་གཞས་ཚིག་བསྡུ་རུབ་བྱེད་ཡ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་ཅིག་ཐོ་འགོད་ཡ་ཡིན་ནའི་རེད། གང་ཅིའི་ཐོག་དཀའ་ལས་ཞེ་དྲག་བསྐྱོན་གནང་སོང་། ཨ་ནི་དེ་ནས་ཨ་ནི་ང་ཚོ་འདི་གའི་རུག་རུག་བཟོས་བྱས་ཨ་ནི་ཧྲན་ཅི་ལགས་དང་དེ་བསྟན་པ་རྒྱལ་མཚན་ལགས་བྱས་ཨ་ནི་ཁོང་རྣམ་གཉིས་ནས་གཙོས་བྱས་ཨ་ནི་ང་ཚོ་འདི་གའི་རུག་རུག་བཟོས་བྱས་ཨ་ནི་དང་པོ་འགོ་བཙུགས་དུས་ཙམ་པ་ཨ་ནི་ག་འདྲ་ཞུ་དགོས་རེད། ཟླ་བ་གཅིག་རྟག་པར་ཕ་གིར་བསྡད་བསྡད་ག་འདྲ་བྱས་ཡོད་ན་བསམ། ཡང་རྦད་ཟླ་བ་གཅིག་བསྡད་ཚར་དུས་མི་ཉོབ་འོང་ངས་བསམ། ཨ་ནི་ཡིན་ནའི་ལས་ད་ཟླ་བ་གཅིག་འདིའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཅིག་ངས་དང་པོ་ཨ་ནི་སྡིངས་ཆ་དེར་ཡོང་དུས་ལ་ཡ་ཨ་ནི་ཞུས་པ་ནང་བཞིན་ཨ་ནི་ངའི་རེ་བ་ལ་ཡ་ང་རང་ཚོའི་ད་ཅིག་ག་རེ་ལྷ་སའི་གྲོང་ཁྱེར་ཨ་ནི་ཅིག་ནམ་རྒྱུན་ག་རེ་ཅིག་ད་ཚང་མ་ལོ་ལས་ཀ་གྲོལ་ཨ་ནི་ནང་ལ་རུག་རུག་བྱས་བསྡད་དུས་ཙམ་པ་ཅིག་དགའ་དགའ་སྤྲོ་སྤྲོའི་ངང་ནས་ཅིག་ལྟད་མོ་ར་ཞིག་ལྟ་ལྟ་འདྲ་ཅིག་བྱུང་ན་བསམ་བྱས། ཨ་ནི་དངོས་གནས་དྲང་གནས་ད་ག་ནང་བཞིན་བྱས་མི་ཆོག་ཏུ་ཨ་ནི་ཆུ་ཚོད་8་པ་ནས་འགོ་བཙུགས་བྱས་ཨ་ནི་སྒུག་བྱས་ལྟད་མོ་འདི་བལྟས་བྱས་བའི་རྒྱུན་མཐུད་འཁྲབ་ཚན་འདི་དེ་ག་རེ་བལྟས་པ་ནང་བཞིན་བྱས་ཨ་ནི་ཚང་མ་ལོ་དགའ་དགའ་སྤྲོ་སྤྲོའི་ངང་ནས་ད་ཅིག་ག་རེ་ད་རྒྱ་གར་གྱི་ཧྥན་ཝེ་འདི་ཧ་ཅང་གི་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་ཡང་ཁ་ཤས་ད་རྦད་དེ་ཉི་མ་རྟག་པར་རྦད་དེ་ཟླ་བ་གཅིག་ཙམ་རྦད་ཉི་མ་རྟག་པར་དུ་ཕེབས་ཡོང་མཁན་དེ་ལས་འདུག་ཨ་ནི་ཚང་མ་ལོ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ཅིག་ག་འདྲ་ཞུ་རེད། ངས་མདུན་ལ་ཞུས་པ་ནང་བཞིན་ཨ་ནི་དེ་རིང་ཁོང་རྣམ་ཚོ་ཚང་མ་ལོ་ལ་ཡང་ཐབས་ཤོར་ཅེས་མེད། ཨ་ནི་ཁ་ཤས་ག་རེ་ཅིག་ཐབས་ཡོད་རེད། ཡང་ཁ་ཤས་ཕམ་ནའི་ལས་ཡང་ཅིག་ག་རེ་མི་མང་པོས་ཁྱེད་རང་ལ་ཡང་ད་རྒྱ་ཡང་关注བྱས་ཡོད་རེད་ར། ཨ་ནི་ཅིག་粉丝ཕིང་ལས་མང་པོ་འདི་བྱས་བསྡད་ཡོད་རེད། དུ་བ་ལས་ཨ་ནི་ཕན་ཐོགས་ཡག་པོ་བྱུང་བསྡད་ཡོད་རེད། བྱས་ཙང་ངས་མདུན་ཞུས་པ་ནང་བཞིན་མི་མི་ཚེ་ཡང་ཐབས་ཤོར་ཁེ་ཁེ་མེད། ཨ་ནི་ཅིག་འགྲན་རྩོད་བྱེད་ཡག་དེ་སོ་སོས་སོ་སོར་འགྲན་རྩོད་བྱེད་ཡག་དེ་གཅིག་པོ་རེད། ཨ་ནི་རྐུབ་སྟོད་རྐུབ་སྟོད་དེ་ཨ་ནི་ད་ད་རེས་ཀྱི་ལས་ཀ་དེ་ཡང་སེམས་ཐག་ཁོར་བཅད་བྱས་ཨ་ནི་དེ་ཡང་ཟླ་བ་གཅིག་བསྡད་བྱས་ཨ་ནི་ད་ལྟ་ང་རའི་ཨ་ཅག་ལགས་དང་སྤུ་གུ་ཟླ་བ་གཅིག་ཐུག་ཡ་རག་མ་བྱུང་། ཨ་ནི་སྤུ་གུ་ལྟ་རོགས་བྱས་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ཅག་ལགས་ལ་ཡང་ཐུགས་རྗེ་ཆེ། ད་འགྲན་བསྡུར་དངོས་གནས་དངོས་སུ་མཇུག་སྒྲིལ་སོང་། ད་སྤུ་གུ་ཐུག་ག་འགྲོ་ཡ་ཡོད་ས་ཆེ། སང་ཉིན་ལོག་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་ཚང་མ་ལོ། ལགས་སོ། ཁྱེད་ཀྱི་ཀ་ན་མ་ཕུགས་བསམ་མངོན་འགྱུར་ཨ་ན་མ་ད་དེ་འོ་ན་ཡོང་བ་ལ་ཡོད་དོ། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་རེད། སྐྱིད་པའི་འཚོ་བ་ང་ཚོ་མཉམ་དུ་རེད། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་རེད། སྐྱིད་པའི་འཚོ་བ་མཉམ་དུ་རེད། དང་མོའི་ཉི་མ་དྲོ་སོབ་སོབ་སྤྲིན་དཀར་ལྷོད་ཤིག་ཤིག། མི་རྣམས་ཞལ་ནས་དགའ་བའི་འཛུམ་མདངས་འཚོ་བ་སྐྱིད་ལྷང་ལྷང་། རི་ལུང་རྩྭ་ཐང་གནམ་ཡང་སྔོ་ཐིང་ཐིང་། རི་དྭགས་སྲོག་ཆགས་བག་ཕེབས་ནས། དྭངས་གཙང་ཆུ་བོ་རྒྱུག་སོང་། ས་འདི་བརྩིགས་སོང་། དེ་ནི་ང་ཚོ་ཕ་ཡུལ་བོད། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་རེད། སྐྱིད་པའི་འཚོ་བ་ང་ཚོ་མཉམ་དུ་རེད། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་རེད། སྐྱིད་པའི་འཚོ་བ་མཉམ་དུ་རེད། 让事业一天还在长又长，存在巨变，换来人间模样。幸福的下午，是各色花场，翻滚的土地，迎来知识篇章。将自己就跟全速下，要像是蓝天，是我笔下光。守护的进步，将更多的力量，传统的延续，时刻的交响。这条哈达献给你，留在跟你守护不上。如果你就是歌手。 མཉམ་དུ་ཡིན་ད། བཀྲ་ཤིས་བདེ་ལེགས། མཉམ་དུ་ཡིན་ད། ནང་ནས་ཉི་མ་དྲོ་སོབ་སོབ་སྤྲིན་དཀར་ལྷོད་ཤིག་ཤིག། མི་རྣམས་ཞལ་ནས་དགའ་བའི་འཛུམ་མདངས་འཚོ་བ་སྐྱིད་ལྷང་ལྷང་། རི་ལུང་རྩྭ་ཐང་གནམ་ཡང་སྔོ་ཐིང་ཐིང་། རི་དྭགས་སྲོག་ཆགས་བག་ཕེབས་ནས། དྭངས་གཙང་ཆུ་མོ་རྒྱུག་སོང་། སོང་། འདི་ནི་ང་ཚོའི་ཕ་ཡུལ་བོད། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་ལེན། སྐྱིད་པའི་འཚོ་བ་ང་ཚོ་མཉམ་དུ་ལེན། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་ལེན། སྐྱིད་པའི་འཚོ་བ་མཉམ་དུ་ལེན། ལ་ལ་ལ་ལ། མཉམ་དུ། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་ལེན། སྐྱིད་པའི་འཚོ་བ་ང་ཚོ་མཉམ་དུ་ལེན། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་ལེན། སྐྱིད་པའི་འཚོ་བ་མཉམ་དུ་ལེན། ཚང་མ་མཉམ་དུ་ཡིན་དོ། སྐྱིད་པའི་འཚོ་བ་ང་ཚོ་མཉམ་དུ་ལེན།